ངས་འདི་དྲན་སོང་ན་ང་ཚོ་འདི་སྤྱི་བཏང་ད་ལྟ་རྒྱལ་སྤྱིའི་འགྲོ་སྟངས་བྱེད་ཀྱི་ཡིན་ན། སྐད་དེ་བསྒྱུར་པའི་སྐབས་ལ་ཡང་སོ་སོ་རང་གི་ཡུལ་སྐད་ཀྱི་ནང་ཚུར་བསྒྱུར་དགོས་ཀྱི་རེད། དེ་ཚ་བོད་པ་ཡིན་ན་སྐད་ཡིག་གཞན་ནས་བོད་ཡིག་ཐོག་ལ་ཚུར་བསྒྱུར་བ་མ་གཏོགས་ང་རང་ཚོ་བོད་པ་གཅིག་གིས་སྐད་ཡིག་གཞན་ལ་ཕར་བསྒྱུར་ཡས་དེ་སྤྱི་བཏང་རྒྱལ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བྱེད་ཀྱི་ན་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། དེ་ཚ་ངའི་ལས་ཀ་དེ་ཤུགས་ཆེ་དེ་མགོ་ཐོག་ལོག་ནས་ཆགས་པ་རེད། ངའི་ལས་ཀ་ཤུགས་ཆེ་དེ་བོད་ཡིག་ནས་ཕར་ཨིན་ཇི་ལ་བསྒྱུར་གྱི་ཡོད་རེད་མ་གཏོགས་ཨིན་ཇི་ནས་ཚུར་བོད་སྐད་ལ་བསྒྱུར་གྱི་ཡོད་མ་རེད་བ། ད་དེ་གནད་འགག་ག་པར་ཐུག་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་ངས་འདི་ཅིག་དྲན་སོང་། ད་འདི་ཁ་སང་སྔོན་མ་ང་ད་ནི་འདི་ཁོ་ལོ་ར་རོ་བོད་ཀྱི་གཞུང་ནས་ཚུར་ཨིན་ཇི་བསྒྱུར་མཁན་གྱི་རྒྱལ་སྤྱིའི་ཚོགས་འདུ་ཐེངས་མ་གཉིས་པ་རེ་ཅིག་ཚོགས་པ་རེད། བོད་སྐད་ཚོགས་འདུ་ཆེན་པོ་ཅིག་ཚོགས་པ་རེད། དེ་དུས་སྐབས་ལ་ངས་གཏམ་བཤད་བྱས་པའི་གི་ནང་ནས་ངས་འདི་ཅིག་འཁྱེར་ཡོང་པ་ཡིན། སྒྲ་སྦྱོར་བམ་པོ་གཉིས་པ་ནང་ལོགས་ལ་ཡ། དེ་སྔ་བོད་ནང་ལོགས་ལ་ཡ་ད། ལེགས་སྦྱར་གྱི་གཞུང་ནས་བོད་སྐད་དུ་ཚུར་བསྒྱུར་བའི་སྐབས་ལ་ཡ། བསྒྱུར་སྟངས་ག་འདྲས་བྱེད་དགོས་མི་དགོས་ཀྱི་སྐོར་ལ་ཡ། ག་འདྲ་བཤད་པ་ག་ལ་གང་འཚམ་བྱས་པ་རེད། སྤྱིར་བཏང་ང་རང་ཚོའི་བོད་ཀྱི་མཁས་པའི་སྔ་མའི་གསུང་རབ་ནང་ལོགས་ལ་ཡ། སྒྲ་སྒྱུར་རང་གི་སྐོར་ལ་ཡ། འགྱུར་གྱི་སྐོར་ལ་ཡ་བཤད་པ་མངོན་གསལ་དོད་པོའི་ཐོག་ནས་བཤད་པ་གནང་མཁན་དེ་གཅིག་དེ་སྒྲ་སྦྱོར་བམ་པོ་གཉིས་པ་དེ་བྱས། གཉིས་པ་དེ་འཇམ་མགོན་ས་པཎ་གྱི་གཞུང་ནང་ལ་ཡོད་རེད། ས་པཎ་གྱི་མཁས་འཇུག་ནང་ལོགས་ལ་ཡ། ད་དེ་གཉིས་གཉིས་དེ་བོད་ཀྱི་གང་ལྟར་མཁས་པའི་ནང་ལོགས་ལ་ཡ་འགྱུར་གྱི་ཐོག་ལ་བསམ་བློ་བཏང་སྟངས་ཐོག་ལ་དམིགས་བསལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ག་ལ་གང་འཚམ་གསལ་པོ་ཡོད་རེད། ད་སྒྲ་སྦྱོར་བམ་པོ་གཉིས་པ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ན། འདི་དམ་པའི་ཆོས་བསྒྱུར་བའི་སྐབས་ལ། ད་གང་ལྟར་ཅིག་ཁྱད་ཆོས་རོབ་ཅིག་གཉིས་བསམ་བཏང་དགོས་ཀྱི་ཡོད་རེད། གཅིག་དེ་དོན་དང་མི་འགལ་བ་ཅིག་དགོས་ཀྱི་རེད། Does not violate the meaning. དོན་དང་མི་འགལ་བ་ཅིག་དགོས་རེད། གཉིས་པ་འདི་ད་བོད་པའི་སྐད་ལ་བོད་པའི་སྐད་ཀྱི་ནང་ལོགས་ལ་ཡ་བརྗོད་བདེ་བ་ཅིག་དགོས་རེད། ད་འདི་གཉིས་གཉིས་དེ། ད་འདི་དེ་སྔ་སྔོན་མ་སྔོན་མ་ད་ང་རང་ཚོ་བོད་པ་ཚོ་མཁས་པ་ཚོ་གསུང་གི་ཡོད་རེད་བ། ད་འདི་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་སྐད་འགྱུར་གྱི་ཐོག་ལ་བསམ་བློ་བཏང་པའི་སྐབས་ལ་ཡ་དེ་གཉིས་དེ་གལ་ཆེན་པོ་ཞེ་པོ་བརྩི་དགོས་རེད། གཅིག་བྱས་ན་ཨིན་ཇི་སྐད་ལ་སྐད་བཤད་པའི་སྐབས་ལ་ཡ་fidelity to the source text། ད་གང་ལྟར་ཅིག་བསྒྱུར་ཡས་ཀྱི་གཞུང་དེ་ལ་ཡ་བརྩི་བཀུར་བྱེད་དགོས་ཀྱི་ཡོད་རེད་བ། བསྒྱུར་ཡས་ཀྱི་གཞུང་དེ་ཅི་ཐུབ་ཐུབ་ཀྱིས་ཚད་དེ་དང་ཉེ་བ་དང་། དོན་དང་མི་འགལ་བ་དང་དེ་གཅིག་བྱས། ད་གཅིག་ཏུ་ཚུར་སྣང་ངོ་དེ་accessibility or readability in the host language། ད་བོད་སྐད་ནས་ཨིན་ཇི་ནང་བསྒྱུར་གྱི་ཡིན་ན་ར་དཔེ་ཆ་ར་བ་ཆེ། དཔེར་ན་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་འདྲ་པོ་ཅིག་བསྒྱུར་གྱི་ཡིན་ན་གཏམ་རྒྱུད་གསེར་ཐང་དེ་བོད་སྐད་ནང་ཡོད་པ་ཡིན་ཙང་། ལས་འགན་གཅིག་དེ་ག་རེ་ཡོད་རེད་ཟེར་ན་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་བོད་སྐད་ནང་ཡོད་པ་ཡིན་ཙང་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་གི་ཨོ་རི་ཇི་ནལ་མ་དཔེ་ཁོ་རང་རང་ལ་ཡ་བརྩི་མཐོང་ཞེ་པོ་བྱེད་དགོས་པ་རེད། ཁོའི་དོན་དང་མི་འགལ་བ་གཅིག་བྱས། ད་གཉིས་པ་དེ་ཚུར་སྣང་ངོ་དེ་སྐད་དེ་ཨིན་ཇི་ནང་བསྒྱུར་གྱི་ཡོད་པ་ཡིན་ཙང་། ད་ཀློག་མཁན་གྱི་མི་ཨིན་ཇི་ཀློག་མཁན་ཡིན་ཙང་དེའི་སྐད་ཀྱི་ནང་ལོགས་ལ་གོ་བདེ་བ་ཅིག་དགོས་ཀྱི་རེད། ད་དོན་དག་ཏག་ཏག་བསྡད་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། ཀློག་མཁན་གྱི་སྐད་ཀྱི་ནང་ལོགས་ལ་ཡང་གོ་བདེ་པོ་ཅིག་མ་བྱུང་བས་ན་འགྱུར་གྱི་གོ་ཆོད་ཀྱི་ཡོད་མ་རེད་བ། ད་དེ་གཉིས་གཉིས་དེ་fidelity དང་readability དེ་གཉིས་གཉིས་དེ་གང་ལྟར་ཨ་ནི་སྐབས་སྐབས་ལ་ཡང་ཁོ་གཉིས་ད་གང་ལྟར་ཇི་ཙམ་གྱིས་དེ་རྩ་བའི་མ་དཔེ་དེ་ལ་ཡང་ཐག་ཉེ་བ་ཡིན་ན་དེའི་ཚོད་ཀྱིས་གོ་བདེ་པོ་ཡོང་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཇི་ཙམ་གྱིས་གོ་བདེ་པོ་བཟོས་པས་ན་དེའི་ཚོད་ཀྱིས་མ་དཔེ་ལ་ཐག་རིང་རུ་རིང་རུ་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་ཁོ་གཉིས་བར་དུ་ལ་གཅིག་གིས་གཅིག་ལ་ཕར་འཐེན་བསྡད་མཁན་རེད་པ་ཆགས་དགོས་རེད། དེ་གཉིས་དེ། དེ་ཙང་སྐད་སྒྱུར་གྱི་ལས་འགན་དེ་ཡི་གེ་སྒྱུར་མཁན་གྱི་ལས་འགན་ག་རེ་ཡོད་ལབ་ཟེར་ན། ད་དེ་གཉིས་གཉིས་ཀྱི་བར་དུ་གི་འགལ་ཟླ་དེ་དཔེ་ཆེན་པོ་ལ་མཐའ་ལ་མ་ལྷུང་བ་བྱས་བྱས། གང་ལྟར་balance འདྲ་པོ་ཆ་མཉམ་ཅིག་དགོས་ཀྱི་རེད། ཕྱོགས་གཅིག་ནས་དོན་དང་མི་འགལ་བ་བྱས། གཉིས་ནས་ཨ་ནི་གང་ལྟར་སྐད་སྒྱུར་སའི་སྐད་ནང་ལོགས་ལ་གོ་བདེ་པོ་བྱས། ད་དེ་གཉིས་ནི་གནད་འགག་ཞེ་པོ་ཆགས། ད་དེ་སྔས་མ་སྔས་མ་ང་རང་ཚོ་བོད་ཀྱི་དུས་རབས་9པའི་ནང་དེ་བ་ལ་ཡ། ད་ལོ་ཙཱ་བ་དང་རྒྱ་གར་མཁས་པ་ཚོ་འཛོམས་བྱས་ད་འདི་ཁྲི་ལྡེ་སྲོང་བཙན་གྱི་སྐབས་ལ་ཡ་འབྲི་སྐྱོར་བ་ད་བམ་པོ་གཉིས་པ་དེ་དེ་བམ་པོ་གཉིས་པའི་དེ་སྔོན་འགྲོའི་གླེང་བརྗོད་ནང་ལ་ཡོད་རེད་དེ། དེ་ནང་ལོགས་ལ་ཡ་གང་ལྟར་ཁོ་ན་ཚོ་དགོངས་པ་བཞེས་བྱས་གནད་འགག་དེ་གཉིས་ཡིན་པ་དེ་དུས་ནས་ངོས་འཛིན་གནང་འདུག་བ། དེ་ཚོ་ལྟོས་ཡང་ཁོ་དུས་རབས་སྔ་མོ་སྔ་མོ་སྐད་ཆ་རེད་བ། དགའ་རོགས་ཚད་མཐོ་པོ་རེད་དེ། ཕྱོགས་གཅིག་ནས་གང་ལྟར་གཞུང་དངོས་གཞི་དེ་གི་ངོ་མ་དེ་གི་དོན་དང་མི་འགལ་བ་དང་གཞུང་དེ་དང་ཉེ་བ་གཅིག་བྱས། གཉིས་ཐད་ནས་བསྒྱུར་སའི་སྐད་ཀྱི་ནང་ལོགས་ལ་གོ་བདེ་བ་བྱས། དེ་གཉིས་གཉིས་དེ་ད་བོད་པའི་སྐད་ནང་ལ་བརྗོད་བདེ་བ་ལབ་ཀྱི་འདུག་བ། དེ་ཡིན་ཙང་ད་དཔེ་མ་སྐབས་འགའ་ཤས་ད་ད་ནི་སྒྲ་སྦྱོར་བམ་པོ་གཉིས་པའི་ནང་ལོགས་ལ་ཡ་དཔེ་མཚོན་མང་པོ་བཀོད་ཡོད་རེད། སྐབས་འགའ་ཤས་ཨ་ནི་ཁོ་ད་དོན་བསྒྱུར་བ་ལས་སྒྲ་ཁོ་རང་རང་སོར་བཞག་ན་ཡག་གི་རེད། དཔེ་བཀོད་ཡོད་རེད། དཔེར་ན་པད་མ། ད་པདྨ་ཟེར་དེ་བཞག་དགོས་རེད། ད་ཡིན་ནའི་བོད་པའི་སྐད་ལ་བརྗོད་བདེ་བ་བྱས་བྱས་ཨ་ནི་པད་མ་ལབ་དགོས་རེད་བ། པདྨ་མ་ལབ་བྱས། ད་འདི་འདྲའི་བཟོ་རེད། ད་དཔེར་ན་སེང་གེ་ལབ་དུས་ག་ལ་སིན་ཧ་ཟེར་དེ་རེད་བ། ད་གང་ལྟར་སྐད་རང་སོར་བཞག་ཡོད་རེད། སེང་གེ་ཟེར་དེ་སཾ་སྐྲྀཏ་སྐད་རེད་བ། སིན་ཧ་ཡིན་ཙང་ད་ཡིན་བོད་སྐད་ལ་སིན་ཧ་མ་ལབ་བྱས་ང་ཚོའི་སྐད་དང་བརྗོད་བདེ་པོ་ཡོད་མ་རེད་བ། ཨ་ནི་སེང་གེ་ལབ་བྱས་ཏེ་བཟོ་བཅོས་བརྒྱབ་ནས། ད་དེ་ཁྱེད་རང་ཚོ་དེང་སང་རི་པིན་སྐད་ཏོག་ཙམ་རྒྱུས་ཡོད་མཁན་ཚོ་རི་པིན་སྐད་ནང་ལ་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོས་ཨིན་ཇི་སྐད་རང་འཇགས་བཞག་ཨ་ནི་སྒྲ་གདངས་ཏོག་ཙམ་འགྱུར་བ་བཏང་བྱས། ཁོ་རང་ཚོའི་ཡུལ་གྱི་སྐད་དང་འཇུག་བདེ་བ་ཅིག་ད་དེ་ཚོ་བསམ་བློ་བཏང་སྟངས་གཅིག་པ་རེད་བ། དེ་ཚོ་འདི་ད་སྐད་སྒྱུར་ཚོ་གི་གལ་ཆེ་ཤོས་ཅིག་གཉིས་ཆགས་ཀྱི་ཡོད་རེད། ད་དེ་དང་མཉམ་པོ་ལ་ཡ། ད་ལྟ་འདི་ངས་ག་ནས་ལེན་པ་ཡིན་ཟེར་ལབ་ན། རྒྱ་གར་ལྷོ་ཕྱོགས་ཀྱི་ཏ་མིལ་གྱི་ད་ལྟ་འདི་mystical songs མང་པོ་རེད། ཉམས་མགུར་མང་པོ་ཞེ་པོ་ཅིག་རྒྱ་གར་ལྷོ་ཕྱོགས་ཏ་མིལ། རྒྱ་གར་ལྷོ་ཕྱོགས་ཀྱི་ཏ་མིལ་གྱི་སྙན་ངག་གི་དང་མགུར་གྱི་གཞུང་མང་པོ་བསྒྱུར་མཁན་གྱི་ཨེ་ཀེ་ར་མ་ནུ་ཇན་ཟེར་མཁན་ཅིག་རེད། ཁོ་རང་ཞེ་དྲག་སྐད་གྲགས་ཆེན་པོ་རེད། ནུབ་ཕྱོགས་འདི་བ་ལ་ཡུ་ནི་ཝར་སི་ཊི་དགེ་རྒན་བྱས། ད་ཁོས་འགྱུར་གྱི་སྐོར་ལ་ཡང་བསམ་བློ་བཏང་སྟངས་ཤུགས་ཆེན་པོ་བྱས་ཡོད་རེད། གང་ལྟར་ཤར་ཕྱོགས་ཀྱི་གཞུང་དབྱིན་ཇི་སྐད་ནང་བསྒྱུར་བའི་སྐབས་ལ། ད་སྤྱི་ཚོགས་དང་དུས་དང་སྐད་དང་མང་པོ་ཅིག་གི་ཐོག་ནས་ཞེ་པོ་ཅིག་ཧེ་བག་ཡོད་དེ་གཉིས་ཀྱི་གཞུང་གཉིས་ཆགས་དགོས་རེད་བ། བསྒྱུར་སའི་གཞུང་དེ་རྒྱ་གར་སྐད་བྱས། ད་བསྒྱུར་ས་གི་སྐད་དེ་དབྱིན་ཇི་སྐད་བྱས། དེ་ཡང་དུས་རབས་20་ཐམ་པ་དང་21་དེ་བ་བྱས། ད་བསྒྱུར་རྒྱུའི་གཞུང་དེ་ད་ཏ་མིལ་ཆ་བཞག་པ་ན་དུས་རབས་དགུ་པ་བཅུ་པ་དེ་བ་གི་རེད། དུས་རབས་དགུ་པ་བཅུ་པ་དེ་བ་གི་དུས་ཀྱི་ཆ་ནས་ཞེ་པོ་ཅིག་ཁྱད་པར་ཤོར། ཨ་ནི་རིག་གཞུང་གི་ཆ་ནས་ཞེ་པོ་ཅིག་ཁྱད་པར་ཤོར། ཨ་ནི་སྐད་ཡིག་གི་ཆ་ནས་ཞེ་པོ་ཅིག་ཁྱད་པར་ཤོར་བ་ཡིན་ཙང་། ད་སྐད་སྒྱུར་གྱི་ལས་འགན་ག་རེ་རེད་ལབ་དུས་ག་ལ། ད་སྐད་སྒྱུར་གྱི་ལས་འགན་དེ་ཁོ་རང་ཟེར་ན། མང་པོ་ཅིག་གི་བསམ་ཚུལ་ལ་ཡ་སྐད་སྒྱུར་གྱི་ལས་འགན་དེ་ཕ་གི་ཚིག་ག་རེ་ཡོད་པ་དེ་ཚུར་ནང་ངོ་དེ་ཚིག་ཅིག་ཚབ་བཀོད་བྱས། ཚིག་ཨིན་ཇི་ད་ལྟ་དེ་ཨོ་རི་ཇི་ནལ་གྱི་དེ་མ་དཔེའི་ཚིག་དེ་ཨ་ནི་བསྒྱུར་སའི་སྐད་ཨིན་ཇི་ཡིན་ན་ཨིན་ཇིའི་ཚིག་ལ་ཡ་ཚིག་ཚབ་སྤྲད་ནས་ཨ་ནི་སྒྲོམ་སྒྲིག་ཡ་ཅིག་བསམ་བཏང་གི་འདུག་ད་དེ་དེ་རེད། སྒྲ་སྒྱུར་དེ་རེད་བ། ཐད་སྒྱུར་དེ། ད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འགྱུར་གྱི་རིགས་ཚང་མ་དུས་རབས་20་པ་མི་གིས་ཀློག་ཡས་ཀྱི་ཆེད་དུ་བསྒྱུར་པ་ཡིན་ན། དུས་རབས་20་པའི་ད་21་པའི་མི་དེ་གིས་དུས་རབས་10་པ་དང་11་གི་ཏ་མིལ་གྱི་གཞུང་ལ་ཡང་ལྟ་བའི་མགོ་གཅིག་པོ་མ་རེད། ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ཨིན་ཇི་ནང་བསྒྱུར་བཞག་དུས་སྐབས་ལ་ཨིན་ཇི་ནང་བསྒྱུར་བའི་གཞུང་དེ་སྔས་མ་གི་གཞུང་དེ་ལ་ལྟ་བའི་མགོ་ཕྱེ་མཁན་བཟོ་འདྲ་ཆགས་དགོས་རེད་བ། དེ་གཅིག་པོ་མ་རེད། གང་ཡིན་ཟེར་ན། སྔར་གྱི་གཞུང་འདི་ད་ལྟའི་མི་ལ་ཡ་ཁོ་རང་གི་གཤིས་ཀ་དང་འདི་འདྲ་མཚོན་ཡས་ཀྱི་མེ་ལོང་གས་ཆགས་དགོས་ཡོད་རེད། ད་ཕྱོགས་གཅིག་ནས་གཞུང་རྙིང་པ་དེ་ལ་ཡ་ལྟ་ཡས་ཀྱི་དོན་དག་རྟོགས་ཡས་ཀྱི་ཆེད་དུ་མགོ་ཡས་ཆགས། གཉིས་ཐད་ནས་ད་བསྒྱུར་མཁན་གྱི་མི་དེ་དུས་རབས་21་པའི་ད་ཁོའི་ཆ་བཞག་དུས་རབས་20་ཐམ་པའི་མི་ཡིན་ཙང་། བསྒྱུར་མཁན་མི་དེ་གི་ཤན་ཅིག་ག་རེ་བྱས་ནས་བསྒྱུར་དེ་ལ་སླེབས་ཀྱི་རེད། བསྒྱུར་ཟེར་མཁན་དེ་དཔེ་ཐད་སྒྱུར། གང་ལྟར་གཙང་མ་གཙང་རྐྱང་ཅིག་རྩ་ནས་ཡོང་སྲིད་ཡ་ཡོད་མ་རེད། ད་བསྒྱུར་ཡིན་ཚར་བའི་གཞུག་གུ་དེ། གང་ལྟར་pure translation, pure translation ཟེར་རྩ་ནས་ཡོང་སྲིད་ཡ་ཡོད་མ་རེད། གང་ཡིན་ཟེར་ན། བསྒྱུར་མཁན་མི་དེ་དུས་རབས་བྱེ་བྲག་པ་ཅིག་གི་མི་ཆགས་བསྡད་ཡོད་རེད། རིག་གཞུང་བྱེ་བྲག་པ་ཅིག་གི་མི་ཆགས་བསྡད་ཡོད་རེད། ཁོ་རང་གི་རྒྱབ་ལྗོངས་བྱེ་བྲག་པ་ཅིག་གི་མི་ཆགས་བསྡད་ཡོད་པ་ཡིན་དུས་ག་ལ་ཁོས་བསྒྱུར་ཀྱོག་གི་གཞུང་དེ་ལ་ཡ་ཁོ་རང་གིས་བསྒྱུར་བཞག་པའི་གཞུང་དེ་ནང་ལོགས་ལ་ཁོའི་གཤིས་ཀའི་ཤན་ཅིག་སླེབས་ཡོང་གི་རེད། དེ་ཙང་བསྒྱུར་གཙང་མ་གཙང་རྐྱང་ཟེར་མཁན་དེ་གང་ལྟར་ཅིག་ད་བསྒྱུར་འདི་མ་གཏོགས་འགྲོ་ས་ཡོད་མ་རེད། འདི་རིགས་རྩ་ནས་ཡོད་མ་རེད། དེ་ད་བསྒྱུར་གྱི་རིགས་དེ་གང་ལྟར་སྐད་བསྒྱུར་མཁན་དེ་གིས་དཔེ་ཆ་ཚུར་བསྒྱུར་བ་ཙམ་དུ་མ་ཟད་པ། ད་ལྟའི་ཀློག་པ་པོ་ལ་ཡ་དཔེ་ཆ་དེའི་དུས་ཚོད་སྐབས་ཀྱི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་། རེད་བ། རིག་གཞུང་གི་འགྲོ་སྟངས་དང་། ཨ་ནི་འདི་ཚོ་ཚང་མ་བསྒྱུར་དེ་གི་ཐོག་ནས་མཚོན་དགོས་ཀྱི་ཡོད་རེད། དེ་ཙང་བསྒྱུར་གྱི་ལས་ཀ་དེ་རྙོག་དྲ་ཚ་པོ་ཞིག་ངོས་འཛིན་བྱེད་དགོས་རེད། ད་དེ་ངོས་འཛིན་བྱེད་དུས་སྤོ་ལགས་ག་རེ་ཟེར་དགོས་རེད་ཟེར་ན། ད་ད་ཅི་ངས་ད་སྒྲ་སྦྱོར་བམ་པོ་གཉིས་པ་ནང་ལ་བཤད་པ་ནང་བཞིན་གྱི་ད་ནི་པོལ་གཉིས་ཡོད་རེད། མཐའ་ལ་ཕར་འཐེན་མཁན་ཅིག་གཉིས་ཡོད་རེད། གཅིག་དེ་གང་ལྟར་ད་མ་དཔེ་ལ་ཡ་བརྩི་མཐོང་བྱེད་དགོས་ཡ་དང་མ་དཔེ་དང་ཇི་ཙམ་གྱི་ཉེ་བར་འགྲོ་དགོས་ཡ་གཅིག་བྱས། ད་དེའི་བསམ་བློ་བཏང་ཡོང་དུས་ག་ལ་ཨ་ནི་སྒྲ་ཐད་སྒྱུར་བྱེད་ཡ་གལ་ཆེ་ཆགས་དགོས་རེད་བ། ཇི་ཙམ་གྱི་སྒྲ་ཐད་སྒྱུར་བྱས་པ་ནི་དེ་ཙམ་གྱི་མ་དཔེ་དང་ཉེ་བ་ཆགས་ཀྱི་ཡོད་རེད་བ། ད་ཡང་ཚུར་ནང་ངོས་དེ་accessibility in the target language ཨིན་ཇི་ཡིན་ན་ད་ཨིན་ཇི་ནང་ལོགས་ཀློག་བདེ་པོ་ཅིག་དགོས་ཀྱི་ཡོད་རེད་བ། ཨིན་ཇི་ནང་ལོགས་ཀློག་བདེ་པོ་དགོས་ཀྱི་ཡོད་ན་དེའི་ཚོད་ཀྱི་སྙན་ཆ་དོད་པོ་དགོས་ཀྱི་ཡོད་རེད། ཨ་ནི་བསྒྱུར་སླ་པོ་ག་ཚོད་ཡི་གེ་ལ་ག་ཚོད་གོ་བདེ་པོ་བྲིས་དགོས་ཀྱི་ཡོད་རེད། ཨ་ནི་ཡང་སྙན་ཆ་དོད་པོ་བྲིས་དགོས་དུས་ག་ལ། འདི་ཡང་དགོས་ངེས་ཆགས་ཀྱི་ཡོད་རེད། ད་འདི་གཉིས་གཉིས་ཀྱི་བར་དུ་དེ་མཐའ་གཉིས་ལ་ཕར་འཐེན་གྱི་ཡོད་རེད། ད་འདི་བསྒྱུར་མཁན་གྱི་ད་བསྒྱུར་གྱི་བྱ་བ་བྱེད་མཁན་ཚོ་གི་འདི་གཉིས་གཉིས་དེ་ག་དུས་ནས་ཊེན་ཤན་དེ་ཉར་དགོས་ཡོད་རེད། ཊེན་ཤན་དེ་ཉར་བྱས་ཨ་ནི་ཇི་ཙམ་གྱི་ད་དཔེར་ན་འདི་ཡང་དེ་གཞུང་བྱེ་བྲག་པ་ལ་རག་ལས་ཀྱི་རེད། རེད་བ། དཔེར་ན་ཚད་མའི་གཞུང་དང་ཨ་ནི་ལྟ་བའི་གཞུང་དེ་ཚོ་ཡིན་ན་ཡང་ཇི་ཙམ་གྱི་ཚུར་ཕལ་ཆེར་སྒྲ་ཐད་སྒྱུར་གྱི་ཕྱོགས་ལ་ཕར་ཉེ་དགོས་ཀྱི་ཡོད་རེད། ད་སྒྲུང་གི་གཞུང་དང་སྙན་ངག་གི་གཞུང་དང་སྙན་ཆ་དོད་པོའི་དེ་ཚོ་ཡིན་ན་ཡང་ཚུར་ཞེ་པོ་ཅིག་སྒྲ་ཐད་སྒྱུར་བྱས་དྲགས་ན་སྙན་ཆ་བརླག་འགྲོ་གི་རེད་བ། དེ་ཚོ་དཔེར་ན་སྙན་ངག་གི་རྩོམ་ཡིན་ན་ཨིན་ཇི་ནང་ཚུར་བསྒྱུར་བའི་སྐབས་ལ་བསྒྱུར་ཀྱོག་གི་གཞུང་ཁོ་རང་རང་སྙན་ངག་ཆགས་དགོས་ཀྱི་ཡོད་རེད་བ། རེད་བ། དགེ་འདུན་ཆོས་འཕེལ་གྱི་སྙན་ངག་འདྲ་པོ་ཅིག་ཚུར་ཨིན་ཇི་ནང་བསྒྱུར་བ་ཡིན་ན་ཨིན་ཇི་ནང་ཀློག་དུས་སྐབས་ལ་སྙན་ཆ་དོད་པོ་མེད་ན་སྙན་ངག་གི་གོ་ཁོ་རང་མ་ཆོད་པ་རེད་བ། དེ་ཙང་ད་ མ་དཔེ་སྙན་ངག་ཡིན། སྙན་ངག་གི་གཞུང་ཡིན་ན། སྙན་རྩོམ་ཡིན་ན་འགྱུར་སྐྱོར་དེ་སྙན་རྩོམ་གྱི་གཞུང་ཆགས་དགོས་ཡོད་རེད་བ། དེ་ཙང་ང་རང་ཚོས་ད་ལྟ་བསྟན་འགྱུར་ནང་ལ་མཇལ་བས་ན་སངས་རྒྱས་ཀྱི་སྤྱོད་པའི་སྙན་ངག་དེ་ཚོ་བལྟས་པས་ན་སངས་རྒྱས་ཀྱི་སྤྱོད་པ་དང་སྐྱེས་རབས་34་པ་དེ་ཚོ་བྲིས་ཏེ་སྙན་ངག་ཚད་མཐོ་པོ་འགྱུར་ཐུབ་འདུག་བ། གཞུང་ཁོ་རང་སྙན་ངག་རེད་དེ་རེད་བ། དེ་ཡིན་ཙང་ད་སྙན་ངག་གི་གཞུང་དང་སྙན་རྩོམ་དང་ཨ་ནི་ཡང་ཅིག་ལོ་རྒྱུས་དང་རྣམ་ཐར་དང་འདིའི་རིགས་ལ་ཡང་ལི་ཊི་རལ་ཨིན་ཇི་སྐད་ཆ་དང་མ་སོང་ནས་ལི་ཊི་ར་རི་ཀོ་ལི་ཊི་ཤུགས་ཆེན་པོ་ཡོད་དུས་ག་ལ་ཡང་ཇི་ཙམ་གྱི་ཚུར་སྣང་ངོ་དེ་ཚུར་ཕྱོགས་དགོས་ཡོད་རེད། དེ་ལྟར་གཞུང་བྱེ་བྲག་པ་ལ་ལྟ་གི་ལྟ་གི་ལྟ་གི་བྱེད་དགོས་རེད་བ། ད་ཡང་སྔགས་དང་རྒྱུད་ཀྱི་བཤད་པ་དང་དཔེར་ན་རྩ་ཚིག་དེ་འདྲ་བསྒྱུར་བ་ཡིན་ན། ཡང་རྩ་ཚིག་དེ་དང་དེ་གཞུང་གི་རྩ་བ་དེ་ཚོ་བསྒྱུར་བ་ཡིན་ན་ཡང་ཇི་ཙམ་གྱི་ཚིག་ག་འདྲ་སྒྲ་ཐད་སྒྱུར་ལ་ཡང་ཚིག་སྒྱུར་ལ་ཕར་མ་འགྲོ་བ་ཡིན་ན་འགྲེལ་པ་རྒྱབ་དུས་དཀའ་ངལ་འཕྲད་ཀྱི་རེད། རེད་བ། དེ་འགྲེལ་པ་མང་པོ་ཅིག་རྩ་བའི་ཚིག་ཚུར་འབྲུ་རེ་ནས་བསྣན་ཅིག་འགྲེལ་བཤད་རྒྱབ་དགོས་རེད་བ། ཨ་ནི་ཨིན་ཇིའི་འགྱུར་ནང་ལོགས་ལ་ཡ་རྩ་བའི་ཚིག་གི་འབྲུ་དེ་གས་དེ་སླེབས་ཐུབ་མེད་ན། ཨ་ནི་འགྲེལ་པ་མང་པོ་རྒྱབ་ཐུབ་མ་རེད་བ། ད་འདི་གས་དེ་ད་ཁོ་སྐབས་ཐོག་སྐབས་ཐོག་གི་གཞུང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་འགྱུར་སྟངས་གཅིག་ཅེས་ཅེས་བཞག་ས་ཁོ་རང་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་འདི་གཅིག་ངེས་པར་དུ་དགོས་ཀྱི་རེད། ད་དེ་དང་མཉམ་པོ་ལ་ད་ད་ལྟ་རཱ་མ་ནུ་ཅན་གྱིས་ག་རེ་ལབ་དགོས་རེད་ཟེར་ན། རཱ་མ་ནུ་ཅན་གྱིས་ད་ག་འགྱུར་གྱི་ལས་ཀ་བྱེད་མཁན་དེ་ལ་ཡ་ཁོ་རང་ཞབས་ཕྱི་ཞུ་ས་དང་མ་སོང་ནས་གསུམ་ཡོད་རེད། གཅིག་དེ་ད་ཀློག་མཁན་དེ། ཁོས་བསྒྱུར་བཤད་པའི་གཞུང་དེ་ཀློག་མཁན་དེ་ལ་ཡ་བསམ་བློ་ཞིག་བཏང་དགོས་ཀྱི་རེད། ཀློག་མཁན་དེ་གི་ཞབས་ཕྱི་ཞུ་དགོས་རེད། ད་ཀློག་མཁན་དེ་ལ་ཡ་ཕན་ཐོགས་པ་ཅིག་དང་ཀློག་མཁན་དེ་གི་ལ་ཡ་གོ་ཐུབ་པ་ཅིག་དང་དེ་འདྲ་ཅིག་དགོས་ཀྱི་རེད། གཉིས་པ་དེ་འགྱུར་སྐྱོག་གི་གཞུང་དེ་རིག་གཞུང་ག་རེ་ཡིན་ནའི་རེད་བ། དེ་ལ་ཡ་བརྩི་དགོས་ཀྱི་ཡོད་རེད། དཔེར་ན་འགྱུར་སྐྱོག་གི་གཞུང་དེ་དཔེར་ན་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་བཟོ་འདྲ་བྱས་ན་བོད་ཀྱི་གཞུང་ཡིན་ཙང་དེ་དང་འབྲེལ་བའི་རིག་གཞུང་དེ་བོད་ཀྱི་རིག་གཞུང་རེད་བ། དེ་ལ་ཡ་ཨ་ནི་བརྩི་མཐོང་བྱེད་དགོས་རེད། ད་གསུམ་པ་དེ་འགྱུར་མཁན་ཁོ་རང་རང་གིས་རང་ལ་བརྩི་དགོས་ཀྱི་ཡོད་རེད། ད་འགྱུར་མཁན་ཁོ་རང་ག་འདྲ་ཅིག་དུས་རབས་21་པའི་མི་ཡིན་ན་དུས་རབས་21་པའི་མི་རེད། དུས་རབས་21་པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱས་པ་རེད། དེ་དང་འབྲེལ་བ་ཡོད་པའི་ཉམས་མྱོང་མང་པོ་ཅིག་བསགས་པ་ཡིན་ཙང་སོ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 ་ལ་ཡ་མགོ་སྐོར་བཏང་ཡ་ཡོད་མ་རེད། དེ་ཡིན་ཙང་ད་ཅིག་བརྩི་མཐོང་བྱེད་དགོས་ས་ཅིག་གི་ཞབས་ཕྱི་ཞུ་ས་ཅིག་གི་གསུམ་ཅིག་ངོས་འཛིན་བྱས། ད་བསྒྱུར་བའི་སྐབས་ལ་ཡ་མཐའ་གཉིས་ལ་མ་ལྷུང་བ། མཐའ་གཉིས་དེ་བཞག་བྱས་ད་མཐའ་གཉིས་ཀྱི་བར་ལ་གནས་ཐུབ་པ་ཞིག་དགོས་ཀྱི་རེད། ད་དེའི་ཊེན་ཤན་དེ་ཨ་ནི་གཞུང་དངོས་གཞི་བསྒྱུར་རྒྱུའི་གཞུང་ལ་ཡ་བལྟས་བྱས། ད་གཞུང་ག་རེ་ཡིན་ནའི་དེ་དང་བསྟུན་པའི་ཐོག་ནས་བྱེད་དགོས་ཡོད་རེད། ད་ཡིན་ཙང་ང་རང་ཚོ་བོད་པ་ཚོ་དཀའ་ངལ་ཆེ་ཤོས་ཤིག་ག་པར་ཡོད་རེད་ཟེར་ན་འདི་འཕྲད་ཀྱི་ཡོད་རེད། འདི་བོད་པ་གཅིག་གིས་ཨིན་ཇི་ནང་བསྒྱུར་དུས་སྒང་ལ་ཡ་དེ་རང་ད་ཏོག་ཙམ་དྲག་གི་རེད། གང་ཟེར་ན་རྩ་བའི་གཞུང་འདི་བོད་པའི་གཞུང་རེད་བ། མང་ཆེ་གིས་ད་དཔེ་ཆ་བལྟས་དཔེ་ཆའི་གཞུང་ཡིན་ན་ནི་སོ་སོ་རང་དཔེ་ཆ་བལྟས་མེད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་སོ་སོ་དཔེ་ཆ་ག་ལ་གང་འཚམ་ཤེས་པ་ཡིན་ན་གོ་བའི་ཆ་ལ་དཀའ་ངལ་འཕྲད་ཀྱི་མ་རེད་བ། ད་དཀའ་ངལ་འཕྲད་ས་དེ་འཕྲད་ཀྱི་ཡོད་རེད། ང་ཚོ་མང་ཆེ་བོད་པ་ཚོ་བསྒྱུར་དུས་སྒང་ལ། ད་འདི་དེའི་ཐབས་ཤེས་འདི་ད་ཨིན་ཇི་དེབ་ཀློག་རྒྱུ་རང་རེད་མ་གཏོགས་ཨིན་ཇི་དེབ་ཀློག་རྒྱུ་དཔེ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཀློག་དགོས་རེད་ད། མཐོང་རྒྱ་ཆེན་པོ་ཞེ་པོ་ཅིག་ཐོག་ཨ་ནི་ལྷག་པར་དུ་བསྒྱུར་བྱའི་གཞུང་དང་དམིགས་བསལ་འབྲེལ་བ་ཡོད་ནས་མེད་ནས། གང་ལྟར་ཅིག་ཇི་ཙམ་གྱིས་ཨིན་ཇི་སོ་སོའི་ཨིན་ཇི་གི་བྲིས་ཚད་དེ་ཚད་མཐོ་པོ་ཅིག་མ་བྱུང་ན་འདི་གཉིས་པ་དེ་སླེབས་ཐུབ་ཀྱི་མ་རེད། དེ་ཙང་དེ་ང་ཚོ་མང་པོ་ཅིག་གིས་བསྒྱུར་དུས་སྒང་ལ་ཡ། ཚིག་གཅིག་ལ་ཡ། ཨིན་ཇི་བོད་པའི་ཚིག་གཅིག་ལ་ཨིན་ཇི་ཚིག་གཅིག་བློ་འཛིན་བྱས། ཨ་ནི་བོད་པའི་ཚིག་གཅིག་གི་གོ་བ་དེ་ཏག་ཏག་ཨིན་ཇི་ཚིག་གཅིག་དང་སླེབས་ཀྱི་ཡོད་ཤག་ཤག་བྱེད་ཀྱི་འདུག་བ། དེ་ཡོང་ཡ་ཁོ་རང་ཡོད་མ་རེད། ད་ལྟ་སློབ་དཔོན་ཕྱོགས་གླང་གི་གཞུང་ནང་ལ་ཡོད་རེད། སེན་ཊེན་སི་སེན་ཊེན་སི་བཟོས་པའི་སྐབས་ལ། ཚིག་གྲུབ་ཀྱི་གཞུང་དེ་གས་དེ་ཚིག་གྲུབ་ཚིག་གྲུབ་ཚིག་གྲུབ་སོ་སོ་ཚིག་གྲུབ་ཡོད་དུས་སྒང་ལ་ཡ། Unit of Meaning། ད་དོན་བསམ་བཏང་དུས་སྒང་ལ་ཡ་ཚིག་ལ་ཡ་དོན་སྦྱར་ཡ་དེ། ཏག་ཏག་བསྡད་ཀྱི་ཡོད་མ་རེད། ཚིག་སོ་སོ་གི་དོན་ཡོད་པ་འདི་ཚིག་གྲུབ་ཀྱི་ཆ་ཤས་ཡིན་པའི་ཆ་ནས་ཚིག་འདི་གི་དོན་སྟོན་གྱི་ཡོད་རེད། མ་གཏོགས་ཚིག་ཁོ་རང་རང་མཚན་པའི་ཐོག་ནས་དོན་སྟོན་ཐུབ་ཀྱི་མ་རེད། ད་ཚིག་གི་དོན་བརྗོད་པ་འདི་ཚིག་གྲུབ་ཀྱི་ཆ་ཤས་ཡིན་པའི་ཆ་ནས་དོན་སྟོན་གྱི་ཡོད་རེད། This is the unit of meaning. Sentence is the unit of meaning. ད་འདིའི་བསམ་བློ་བཏང་བྱས་ཨ་ནི་མང་པོ་ཅིག་གིས་ག་རེ་ལབ་དགོས་རེད་ཟེར་ལབ་ན། དེ་སྐད་བསྒྱུར་བའི་སྐབས་ལ་ཡ་ཕ་རེ་ཛི་ཐོག་ནས་ཕ་རེ་ཛི་བསྒྱུར་རྒྱུ་རེད་མ་གཏོགས། Word to word translation ཡོང་ཐུབ་ཡ་ཡོད་མ་རེད། ཚིག་གཅིག་ཁྱེར་བྱས་ཚིག་བསྒྱུར་ཡ་སྦྱོར་བ་འདི་ཡོང་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་རིག་གཞུང་དང་སྐད་ཡིག་དང་དུས་རབས་ཀྱི་ཆ་ནས་ཞེ་པོ་ཅིག་གི་ཧེ་བག་ཤོར་བཞག་པའི་གང་ལྟར་ཅིག་གཞུང་གཅིག་དང་དེ་གཉིས་བར་དུ་ལ་སྐད་དེ་བར་དུ་ལ་ཡ་ཨ་ནི་ཚིག་ཚིག་རྩིས་སྤྲད་བྱས་བསྒྱུར་ཡ་དེ་ཞེ་དྲག་ཁག་པོ་རེད། ད་དེ་ཁག་པོ་རེད། ང་རང་ཚོ་ཉམས་མྱོང་ཐོག་ནས་ཧ་གོ་ད། དཔེར་ན་ང་རང་ཚོ་བོད་པའི་གཞུང་བསྒྱུར་བའི་སྐབས་ལ་རིགས་ཟེར་ཚིག་གཅིག་ལ་ཡ་ཨིན་ཇི་ཚིག་ལི་ནེ་ཇི་རྐྱང་རྐྱང་བརྒྱབ་བཞག་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། སྐབས་འགའ་ཤས་ལ་ལི་ནེ་ཇི་རེད། སྐབས་འགའ་ཤས་ལ་ཡ་རིགས་ཟེར་དེ་ཁའིན་ཌི་ཟེར་དེ་རེད་བ། ཊའིབ་ཟེར་དེ། དེ་དང་དེའི་རིགས་ཟེར་དེ་རེད་བ། སྐབས་འགའ་ཤས་ལ་རིགས་ཀྱི་གོ་བ་དེ་གང་ལྟར་ཅིག་ཨེ་ལི་མེན་ཊི་ཁམས་ཀྱི་གོ་བ་ཡོད་རེད་བ། ད་འདི་ ཁ་ཐུག་ཁ་ཐུག་ཁ་ཐུག་གི་གོ་ག་ད་ཙི་བོད་པའི་དཔེར་ན་དབྱིན་ཇིའི་ཚིག་ཅིག་དང་བོད་པའི་དབྱིན་ཇིའི་ཚིག་མཛོད་དང་བོད་པའི་ཚིག་མཛོད་བསྡུར་བ་ཡིན་ན། དབྱིན་ཇིའི་ཚིག་མཛོད་དེ་ཚིག་ཞེ་དྲག་མང་ཡོད་རེད། གང་ཡིན་ཟེར་ན་དབྱིན་ཇི་དེ་ཁོ་རང་སྐད་ཀྱི་འགྲོ་སྟངས་ཁོ་རང་། དཔེར་ན་ཐི་སོ་རུ་སི་ལབ་དུས་སྐབས་ལ་སྣེ་མང་འདི་རེད་བ། ཚིག་མཛོད་སྣེ་མང་ཚིག་མཛོད་ཁོ་རང་ཚོ་ནང་ལོགས་ལ་ཡ། གང་ཅི་ག་མིང་གི་རྣམ་གྲངས་ཀྱི་ཚིག་མཛོད། མིང་གི་རྣམ་གྲངས་ཀྱི་ཚིག་མཛོད་ནང་ལོགས་ལ་ཡ། ཚིག་གཅིག་ལ་ཡ། ཚིག་འདྲ་མི་འདྲ་རྣམ་གྲངས་འདྲ་མི་འདྲ་མང་པོ་ཡོང་གི་འདུག་བ། རྣམ་གྲངས་འདྲ་མི་འདྲ་མང་པོ་ཡོང་ཡ་དེ་ཚང་མ་གཅིག་པ་གཅིག་རྐྱང་མ་རེད་ད། ད་དབྱིན་ཇི་བྲིས་མཁས་པ་དེ་གིས་ག་རེ་ཡོད་བྱེད་ཐུབ་ཀྱི་རེད་ཟེར་ལབ་ན། རྣམ་གྲངས་བྱེ་བྲག་པ་ཚིག་གཅིག་འཁྱེར་བྱས། སྐབས་ཐོབ་གཅིག་ལ་ཡ་ཏག་ཏག་བེད་སྤྱོད་བྱེད་ཐུབ་དུས་སྐབས་ལ་མཉམ་སྤྱོད་ཐུབ་པ་དེ་ནས་ཡོང་གི་རེད་བ། ད་ང་ཚོས་ག་རེ་དྲན་དགོས་རེད་ཟེར་ན། དེ་ང་ཚོའི་མིང་གི་རྣམ་གྲངས་ལ་ཡ་གཅིག་ཟླ་བ་ལ་ཡ་ག་རེ་ཟེར་གཅིག་ཆུ་གཏེར་ཀུན་འཕེལ་དང་འདི་ཚང་མ་འདི་ནང་བཞིན་རེད་དྲན་དགོས་རེད། འདི་ནང་བཞིན་མ་རེད། དབྱིན་ཇིའི་ཐི་སོ་རུ་སི་ནང་ལ་ཡོད་བཤད་པའི་སི་ནོ་ནིམ་སི་དེ་གས་དེ། གཅིག་པ་གཅིག་རྐྱང་མ་རེད། གོ་བ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་རེད། གོ་བ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་དུས་སྐབས་ལ་དེའི་ནུ་ཝན་སི་དེ། དེའི་ནུ་ཝན་སི་དེ་སྐབས་ཐོག་ཁོ་རང་ལ་བེད་སྤྱོད་ཡག་པོ་བྱེད་ཐུབ་པ་ན་དབྱིན་ཇི་མཉམ་སྤྱོད་ཐུབ་པ་དེ་ནས་ཡོང་གི་ཡོད་རེད་བ། ད་བོད་པ་དེ་ཚིག་ཞེ་དྲག་ཉུང་ང་ཡོད་རེད། ཚིག་ཞེ་དྲག་ཉུང་ང་ཡོད་དུས་སྐབས་ལ་སྐབས་ཐོག་གི་གོ་བ་ལེན་དགོས་ཡ་དེ་ད་བོད་པའི་དེ་རེད་བ། བོད་པའི་འགྲོ་སྟངས་དེ་རེད། དཔེར་ན་རིགས་ལྟ་བུ་ཆ་བཞག་པ་ན་ཚིག་གཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་དེ། དབྱིན་ཇི་ནང་ལོགས་ཚིག་མང་པོ་བེད་སྤྱོད་བྱེད་དགོས། དབྱིན་ཇི་ནང་ལོགས་ཚིག་མང་པོ་བེད་སྤྱོད་མ་བྱས་པ་ཡིན་ན། ཨ་ནི་དབྱིན་ཇིའི་ནང་ལོགས་བསྒྱུར་བཞག་པའི་གི་དབྱིན་ཇི་ཁོ་རང་གི་སྐད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་ཁྱད་ཆོས་དེ་གི་དེ་བེད་སྤྱོད་མ་བྱས་པ་བཟོ་ཆགས་འགྲོ་གི་རེད་བ། ཨ་ནི་བསྒྱུར་བཞག་རྒྱུ་དེ་མར་ཀློག་པའི་སྐབས་ལ་ཡ་ཅིག་འགྲིག་ནི་འགྲིག་བསྡད་པའི་བཟོ་འདྲ་ཅིག་ཀློག་དུས་སྐབས་ཚོར་བ་ཞེ་དྲག་སྐྱེ་ཡ་མེད་བསྡད་པ་ཅིག་དེ་འདྲ་ཡོང་གི་འདུག་བ། ཅིག་དེ་ཀློག་དུས་སྐབས་ལ་དེ་མ་ནོར་ཤག་མཛུབ་གུ་འཛུགས་ས་མེད་བསྡད་པ་བྱས། ཨ་ནི་ཅིག་བོད་ཡིག་ཀློག་པ་ནང་བཞིན་གྱི་ཚོར་སྣང་ངོ་ཚོར་བ་སྐྱེ་མི་ཐུབ་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ཅི་ཐུབ་ཐུབ་ཀྱིས་དབྱིན་ཇི་ནང་བསྒྱུར་ཀྱོག་དེ་ཇི་ཙམ་གྱིས་གང་ལྟར་ཚོར་བ་ཁོ་རང་སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ད་གཞུང་བྱེ་བྲག་པ་ག་རེ་བསྒྱུར་གྱི་ཡོད་ན། དཔེར་ན་སྙན་ངག་གི་གཞུང་རེ་བསྒྱུར་གྱི་ཡོད་ན། ཅི་ཐུབ་ཐུབ་ཀྱིས་དབྱིན་ཇིའི་སྙན་ངག་གི་གཞུང་ཀློག་དགོས་རེད། དཔེར་ན་ང་ཚོ་ད་འདི་ཨ་ལས་འདི་ན་འདི་མི་འདུག་ཨ་ལས་བཀའ་གདམས་གླེགས་བམ་དེ་མི་འདུག་ད་ཁྱད་པར་མི་འདུག་བཀའ་གདམས་གླེགས་བམ་ནང་ལོགས་བསྒྱུར་བའི་སྐབས་ལ་བཀའ་གདམས་ཕ་ཆོས་དེ་གཞུང་མང་པོ་ཞེ་པོ་ཅིག་ཚིགས་བཅད་ནང་ཡོད་རེད། ཚིགས་བཅད་བྱས། ཨ་ནི་ཚིགས་བཅད་དེ་མང་ཆེ་སྙན་ངག་རེད། ད་སྙན་ངག་མེ་ལོང་མ་མ་དར་གོང་གི་སྙན་ངག་རེད། ཡིན་ཡ་ད་བོད་པ་རང་གི་རང་བྱུང་སྙན་ངག་དེ་རེད་བ། ད་དེ་ཡིན་དུས་སྐབས་ལ་ཨ་ནི་སྙན་ངག་ཚིག་རིང་པོ་དེ་གྲས་དེ་རེད་བ། ད་ང་འདི་བསྒྱུར་བའི་སྐབས་ལ་ངས་སྐད་ཡིག་གཞན་དག་ནས་དབྱིན་ཇི་ནང་བསྒྱུར་བྱས་པའི་སྙན་ངག་མང་པོ་ཀློག་པ་ཡིན། ཅིག་ཚོར་བ་སྐྱེ་ཡ་དོན་དག་ལ། དེ་ཙང་ད་ཁོ་ཅིག་གཞུང་ངོ་མ་དེ་དངོས་གཞི་དེ་དབྱིན་ཇི་ག་ས་སྙན་ངག་ནང་ལ་ཡོད་པས་ན། བསྒྱུར་བྱས་པའི་གཞུང་དེ་སྙན་ངག་ནང་ཐོན་དགོས་ཀྱི་རེད་བ། ཨ་ནི་ལྷག་པར་དུ་རོབ་ཙམ་བསྒྱུར་ཚར་བའི་གཞུག་གུ་དེ་སོ་སོ་སྔོན་ལ་བཟོ་བཅོས་བརྒྱབ། བཟོ་བཅོས་བརྒྱབ། བཟོ་བཅོས་བརྒྱབ། ཨ་ནི་ག་ལ་གང་འཚམ་ཅིག་ཚིམ་པ་བྱུང་སོང་ན། ཨ་ནི་སྐད་བརྒྱབ་སྟེ་ཀློག་ན་ཡག་པོ་ཡོད་རེད། སྐད་བརྒྱབ་ནས་ཀློག་པས་ན། ཨ་ནི་དབྱིན་ཇི་དེ་ད་མ་གཞི་སྐད་ཡིག་གཞན་དག་དང་བསྟུན་པས་ནས་འདྲ་པོ་འདྲ་པོ་ཡོད་རེད་དེ། ཡིན་དེ་དབྱིན་ཇི་དེ་སྐད་དེ། དབྱིན་ཇི་དེ་སྐད་བོད་སྐད་དང་མ་འདྲ་བའི་སྐད་ལྷུག་པོ་ཞེ་པོ་ཅིག་རེད། དབྱིན་ཇིའི་སྐད་དེ་ལྷུག་པོ་ཞེ་པོ་ཅིག་རེད། ཨ་ནི་ལྷུག་པོ་བྱས། འདི་ག་ལ་ཡང་ཅིག་ལྡེམ་འགྱུར་དང་མ་སོང་ནས་བདེ་པོ་ཞེ་དྲག་ཡོད་རེད། ཨ་ནི་བྲིས་མཁས་པ་བྱུང་བ་ཡིན་ན། གཅིག་མཐུད་གཉིས་མཐུད་བྱས་བྱས་མཉམ་སྤྱོད་དོད་པོ་སྟོན་ཡ་ཡོད་རེད་བ། དེ་ཡིན་ཙང་བསྒྱུར་བཞག་པ་འདི་ཕ་གིར་མ་བཞག་པ་བྱས་བྱས་བྱུང་ན་སྐད་རྒྱབ་སྟེ་ཀློག་དགོས་རེད། གང་ཡིན་ཟེར་ན་དབྱིན་ཇིའི་དེ་ཁ་སྐད་དང་ཡིག་སྐད་གཉིས་བར་ལ་ཡ་ཞེ་དྲག་ཁྱད་པར་ཡོད་མ་རེད་བ། ཞེ་དྲག་ཁྱད་པར་མེད་པ་ཡིན་ཙང་ཅི་ཐུབ་ཐུབ་ཀྱིས་ཁ་སྐད་ལ་ཉེ་བ་ཡིན་ན་དེའི་ཚོད་ཀྱི་མཉམ་སྤྱོད་དོད་པ་དང་གོ་སླ་བ་ཡོང་གི་རེད། འགྲོ་སྟངས་ཁོ་རང་ད་ག་རེད་བ། དེ་ཡིན་ཙང་དེ་ངེས་པར་དུ་ཅིག་དགོངས་པ་ཅིག་བཞེས། ང་རང་ཚོ་ད་དོན་གནད་གཉིས་པའི་ཐོག་ལ་ཡ་དངོས་གནས་དྲང་གནས་ཤུགས་རྒྱབ་དགོས་ཀྱི་ཡོད་རེད། སྔས་མ་ང་ཚོ་ད་ལྟ་དེ་ཟབ་སྦྱོང་དེ་དང་པོ་ཚོགས་པའི་སྐབས་དེ་ངས་ཟབ་སྦྱོང་ནང་འཛུལ་ཞུགས་བྱེད་མཁན་ཚོ་ལ་ཡ་དེབ་རེ་རེ་སྤྲད་པའི་ད་ནི་Elements of Style ཟེར་ཅིག་དབྱིན་ཇི་དེབ་ཀྲབ་ཀྲབ་ཅིག་ཡོད་རེད། དེ་བ་རྒྱ་གར་ཉོ་ཡ་ཡོད་རེད། དེ་དེབ་རྙིང་པ་རེད། Elements of Style ཟེར་ཅིག་འདིའི་ནང་ལོགས་ལ་ཡ་དབྱིན་ཇིའི་གི་ཕ་རེ་ཛི་དང་ཚིག་སྦྱོར་དང་འདི་འདྲ་བྱེད་སྟངས་སྐོར་ལ་ཡ་དེབ་ཀྲབ་ཀྲབ་ཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་ཅིག་ཀློག་ཐུབ་ན་ཡག་པོ་ཡོད་རེད། བྱས་ཙང་ག་འདྲ་སྐད་དེ་དབྱིན་ཇི་དེ་སོ་སོའི་དབྱིན་ཇི་གི་སྐད་དེ་ཚད་མཐོ་པོ་མེད་ན། ཨ་ནི་སོ་སོས་བསྒྱུར་བཞག་པའི་གི་དབྱིན་ཇིའི་འགྱུར་དེ་ཚད་མཐོ་པོ་ཡོང་ཡ་སྐོར་ཡོད་མ་རེད་བ། ད་དེ་དེ་ཙང་ཇི་ཙམ་གྱིས་ཀློག་ཐུབ་པས་ན། ག་ཚོད་ཀློག་ཐུབ་པས་ན་དེའི་ཚོད་ཀྱིས་དབྱིན་ཇི་ཁོ་རང་གི་སྐད་ཀྱི་བྲོ་བ་དེ་སླེབས་ཡོང་གི་རེད་བ། དབྱིན་ཇི་ཁོ་རང་གི་སྐད་ཀྱི་བྲོ་བ་དེ་སླེབས་སོང་ན་ཨ་ནི་དེའི་ཚོད་ཀྱིས་བསྒྱུར་ཡོང་དུས་ག་ལ་ཡ་ཨ་ནི་ཕ་གིའི་ནུས་པ་དེ་སྟོན་ཐུབ་ཀྱི་རེད། དེ་ཙང་དེ་ང་རང་ཚོ་བོད་རིགས་ཚོ་དོན་གནད་གཉིས་པ་དེ་ཐོག་ལ་ངེས་པར་དུ་བསམ་བློ་བཏང་དགོས་རེད། གཞན་མང་པོ་གཅིག་གིས་ད་ཚིག་མཛོད་བློ་ལ་ཟིན་བཞག་ན་ད་ག་འགྲིག་གི་ཡོད་པ་བསམ་བཏང་གི་འདུག་བ། དེ་རྩ་ནས་འགྲིག་གི་སྐོར་ཡོད་མ་རེད་ད། བོད་པའི་ཚིག་གཅིག་ལ་དབྱིན་ཇི་ཚིག་གཅིག་སྤྲད་པས་ན་ད་མགོ་ན་ཡ་རང་རེད་མ་གཏོགས་རྩ་ར་ནས་འདི་ཕན་ཐོགས་ཡ་ག་གེ་ཡོད་མ་རེད། མར་བསྒྱུར་བ་ཡིན་ནའི་ཀློག་ཐུབ་ཀྱི་མ་རེད། སྐད་སྒྱུར་བྱས་ནས་ངག་ཐོག་ནས་བསྒྱུར་བ་ཡིན་ནའི་གང་ལྟར་ཀློག་ཐུབ་ཡ་ཡོད་མ་རེད། དཔེར་ན་བླ་མ་གཅིག་གིས་གསུང་ཆོས་གནང་བྱས་སོ་སོ་བསྒྱུར་གྱི་ཡོད་ན། སྐད་སྒྱུར་དེ་གི་བླ་མ་དེ་ག་རེ་གསུངས་པ་དེ་སོ་སོ་མ་གོ་བས་ན། ཚིག་བློ་ལ་སིམ་བྱས་ཕར་རྩིས་སྤྲད་པ་བཞག་པ་ཕ་ནང་ངོ་གི་མགོ་ཚོས་ཀྱི་རེད་བསམ་བསམ་ཅིག་ཡོང་ཡ་དགོས་རེད་མེད་པ། རེད་བ། དེ་ཚོ་གང་ལྟར་ཅིག་སྐད་སྒྱུར་གྱི་གང་ལྟར་བླ་མས་གསུང་ཆོས་གནང་བཞག་པ་ཕར་བསྒྱུར་དུས་ག་ལ། ཉན་ཉན་ཕྱི་རྒྱལ་ཚོས་གོ་བ་ལ་སྐད་སྒྱུར་ཁོ་རང་སྔོན་ལ་གོ་དགོས་རེད་བ། སྐད་སྒྱུར་ཁོ་རང་སྔོན་ལ་ཅིག་གོ། སྐད་སྒྱུར་ཁོ་རང་སྔོན་ལ་ཅིག་གོ་བྱས་ཨ་ནི་ཁོ་རང་གི་ཨ་ནི་ཨིན་ཇིའི་སྐད་ཀྱི་ནང་ལོགས་ལ་ཡ་ག་འདྲས་ཅིག་བྱས་ད་ཕ་གི་རྩིས་སྤྲད་དགོས་རེད་བ། ད་རྩིས་སྤྲད་དུས་ག་ལ་སོ་སོ་གོ་མེད་ན། ད་ཅིག་ཚིག་དང་ཚིག་སྦྱར་བྱས་བསྒྱུར་ཐུབ་ཀྱི་ཡོད་ན་སོ་སོ་གོ་དགོས་ཡ་ཁོ་རང་ཡོད་མ་རེད་བ། ཚིག་མང་པོ་ཅིག་བློ་འཛིན་བྱས། ཨ་ནི་ཚིག་སྦྱོར་དེ་བརྡ་སྤྲོད་ཀྱི་ཁྲིམས་དང་མ་འགལ་བ་ཐོག་ནས་འགྲིག་བཞག་ན་རྩིས་སྤྲད་བཞག་ཆོག་གི་རེད་བ། དེ་ཡོང་ཡ་ཡོད་མ་རེད། འདི་ཡོང་ཤེས་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་བོད་པའི་ཕྱོགས་གཅིག་ནས་བོད་སྐད་དང་ཨིན་ཇི་གཉིས་བར་ལ་ཡ་བར་སྟོང་ཆེན་པོ་ཞེ་པོ་ཅིག་ཡོད་རེད། གཉིས་ཐད་ནས་གང་ལྟར་ཅིག་གི་བརྗོད་བྱ་སྟོན་སྟངས་ཀྱི་ཐོག་ལ་ཡ་སྐད་སོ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 ་གི་ལག་ལེན་བསྟར་སྟངས་མི་འདྲ་བ་ཡོད་རེད་བ། སྐད་སོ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 ་གི་ལག་ལེན་བསྟར་སྟངས་མི་འདྲ་བ་ཡོད་དུས་ག་ལ་ད་འདི་གང་ལྟར་སྐད་སྒྱུར་གྱི་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་བེད་སྤྱོད་བྱེད་དགོས་རེད་མ་གཏོགས་ཕ་ནང་ངོ་ལ་ཡ་ཚིག་ཚང་མ་གོ་རིམ་སྒྲིག་བྱས་ཕར་རྩིས་སྤྲད་བཞག་ན་ཕ་ནང་ངོ་གོ་ཡ་ཁོ་རང་ཡོད་མ་རེད་བ། ད་དུས་ཚོད་སྤྲད་དེ་ཡང་ཏོག་ཙམ་དེ་བྱེད་དགོས་རེད། ད་སྐབས་འགའ་ཤས་ལ་ཡང་ང་ཚོས་ཨིན་ཇིའི་སྐད་ཆ་དང་མ་སོང་ནས་ང་ཚོ་སྐད་སྒྱུར་ཚོ་ནཱ་ཨིབ་འདུག་བ། ཅིག་སྔས་མ་བསྒྱུར་བཞག་པའི་མཁས་པ་ཚོ་གི་དེ་གཤམ་དེ་གོ་ལོ་སི་རི་དེ་བལྟས། ཨ་ནི་གོ་ལོ་སི་རི་དེ་བློ་འཛིན་བྱས། ཨ་ནི་དེ་རྩིས་སྤྲད་བཞག་ན་འགྲིག་གི་ཡོད་པའི་བཟོ་རེད། ད་ལྟ་འགྲིག་ཡ་ཁོ་རང་ཡོད་མ་རེད། དེ་རྩ་ནས་འགྲིག་ཡ་ཁོ་རང་ཡོད་མ་རེད། ཕ་ནང་ངོ་གོ་ཁོ་རང་ཐུབ་མ་རེད་བ། ཨ་ནི་ལྷག་པར་དུ་ཡིག་ཐོག་ཕབ་ཡ་ཡིན་ན་དེ་ཡང་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། དེ་ངེས་པར་དུ་གལ་ཆེན་པོ་དེ་ཡིན་ཙང་དེ་ཅི་ཐུབ་ཐུབ་ཀྱི་གང་ལྟར་གཉིས་པ་དེ་དགོངས་པ་བཞེས། ད་དང་པོ་དེ་ད་གཞུང་དཔེར་ན་བསྒྱུར་མཁན་ཡིན་ན་སོ་སོ་གཞུང་དེ་ལ་རྒྱུས་མེད་ན་ཡང་དཀའ་ངལ་ཡོད་རེད། ད་དེ་ཡང་དཔེ་ཆ་ཤེས་མཁན་ཅིག་རྩ་ལ་འགྲོ་དགོས་རེད་བ། དཔེ་ཆ་ཤེས་མཁན་ཅིག་རྩ་ལ་འགྲོ། སྔོན་ལ་སོ་སོ་སྐད་སྒྱུར་གྱི་གཞུང་དེ་མགོ་ཚོས་པ་བྱས། འདི་ནས་ཨ་ནི་གཉིས་པ་དེ་ཚང་པ་བྱེད་དགོས་ཀྱི་ཡོད་རེད། ད་དེ་བྱེད་དུས་ག་ལ། ཐ་མ་ཐ་མ་དེ་ག་ད་པར་རྒྱག་ཡ་ཡིན་ན། དཔེར་ན་ང་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡིན་ནའི། པར་རྒྱག་ཡ་ཡིན་ན་ངས་ཡུལ་མི་ཕྱི་རྒྱལ་ཅིག་ལ་ཡ་ཨིན་ཇི་ཤེས་མཁན་ཨིན་ཇི་རང་གི་ཡུལ་སྐད་ཡིན་མཁན་མི་ཅིག་ལ་ཡ་མ་བསྟན་པ་ངས་རྩ་ནས་པར་རྒྱག་གི་ཡོད་རེད་མེད། ང་ད་ཨིན་ཇི་ག་ལ་གང་འཚམ་ཚད་མཐོ་པོ་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་ད་དུང་ག་ད་ང་ཨིན་ཇི་སྦྱང་ཡས་དེ་ལོ་ཡ་ཙི་སླེབས་ནས་མ་གཏོགས་སྦྱངས་མེད་པ་ཡིན་ཙང་། སྤུ་གུ་ཆུང་ཆུང་སྐབས་ནས་ཨིན་ཇི་ཚད་མཐོ་པོ་སླེབས་ཀྱོག་དེ་འདྲ་མ་རེད་བ། མ་ཡིན་དུས་ག་ག་རེ་བྱས་ནས་ག་ད་ཨིན་ཇི་དེ་སྐད་གཉིས་པ་ཅིག་གི་ཐོག་ནས་བསྡད་ཡོད་རེད་མ་གཏོགས་ང་རང་ཡུལ་སྐད་ནང་བཞིན་ཨིན་ཇི་བསྡད་མེད་པ་ཡིན་ཙང་། ག་ད་ཅིག་དངོས་སུ་མ་ཡིག་ཐོག་ག་ད་ཤོག་གུ་ལ་པར་རྒྱག་ཡ་ཡིན་ཚར་བའི་གཞུག་གུ་དེ་དེབ་པར་རྒྱག་ཡ་ཡིན་ཚར་བའི་གཞུག་གུ་དེ་ང་ཡིན་ནའི་ག་ད་ཨིན་ཇི་ཡུལ་སྐད་ཡིན་དེ་ཉིད་ཀྱི་མི་ཅིག་ལ་རྩིས་སྤྲད་ཀྱི་ཡོད་མ་གཏོགས་ངས་དེ་སྤོབས་པ་བྱེད་ཀྱི་མེད། ཁྱེད་རང་ཚོ་དེ་རྐྱང་ཉིད་ནས་ག་ད་ཅིག་པི་རིན་ཊི་བྱས་ཡིན་ཚར་བའི་གཞུག་གུ་དེ་དེབ་ག་ད་ནེ་ཊིབ་ཨེ་ཌི་ཊར་ཅིག་ལ་ཡ་ངེས་པར་དུ་བསྟན་དགོས་རེད། དེ་ག་རེ་ཟེར་ན་སྐད་དེ་ག་ད་ཆུང་ཆུང་ལོ་4གི་བྱུང་ན་ལོ་4དེ་མ་བྱུང་ན་ལོ་9འི་གོང་ལ་ཡ་སྐད་དེ་ག་ད་ཚད་མཐོ་པོ་ཅིག་བྱུང་མེད་ན་ཨ་ནི་ག་དུས་ནས་སྐད་དེ་སྐད་གཉིས་པ་བྱས་ནས་བསྡད་ཀྱི་རེད་ཟེར་གྱི་འདུག་ད་ལོ་4 ལོ་9 ལོ་14ཟེར་ལབ་ཀྱི་འདུག་ད་ལྷག་པར་དུ་ལོ་14འི་གཞུག་གུ་སྦྱངས་བཞག་པའི་སྐད་དེ་ནེ་ཊིབ་ནང་བཞིན་ཆགས་ཡ་ཁོ་རང་ཡོད་ཁོ་རང་ཡོད་མ་རེད། ཀླད་པ་དེ་ཕྱོགས་གཡས་པ་དང་གཡོན་པ་སྐད་ཞིག་འདུག་ཨ། སོ་སོའི་ཡུལ་སྐད་ཡིན་ན་ཀླད་པ་དེ་ཀླད་པ་གཡོན་པ་ནས་གནས་བསྡད་ཀྱི་ཡོད་ས་རེད་བ། ཨ་ནི་སྐད་གཉིས་པ་སྦྱངས་བཞག་པ་དེ་ཀླད་པ་གཡས་པ་ལ་བསྡད་ཀྱི་ཡོད་ས་རེད་བ། ཨ་ནི་ཀླད་པ་གཡས་པ་ལ་བསྡད་བཞག་པའི་སྐད་དེ་ག་རེ་བྱས་ནས་རྒྱབ་དུས་ག་ལ་ཏོག་ཙམ་ཅིག་བསམ་བློ་བཏང་དགོས་མཁན་ཅིག་དང་དཀའ་ལས་ཡོད་པ་ཅིག་ཡོད་རེད་ཟེར་གྱི་འདུག་དེ་ཏན་ཏན་ཡིན་པ་འདྲ། དཔེར་ན་ང་ཆ་བཞག་པ་ཡིན་ན་གསུང་ཆོས་ཉི་མ་མང་པོ་གསུང་ཆོས་ཉི་མ་མང་པོ་ཞུས་པའི་སྐབས་ལ་རྗེས་མ་ཐང་ཆད་དུས་ག་ལ་ཚིག་དྲན་ལ་མ་དྲན་ལ་བྱེད་ཀྱི་འདུག་ད་སོ་སོའི་ཡུལ་སྐད་ལ་ཡིན་ན་ཚིག་དྲན་ལ་མ་དྲན་ལ་ད་ལོ་ཡར་རྒན་གོག་ཆགས་ན་མ་གཏོགས་ཡོད་མ་རེད་བ། དེ་ཚོ་ཁོ་དེ་ཏན་ཏན་བདེན་པ་ཡིན་ས་རེད། དེ་ཙང་དེའི་སྐད་ལྷུག་པོ་དེ་ཁག་པོ་ཡོད་རེད། ད་ཡིན་ནའི་ག་ལ་གང་འཚམ་གྱི་ལྷུག་པོ་ཚད་མཐོ་པོ་ལྷུག་པོ་དེ་ཆགས་ཐུབ་ཀྱི་འདུག་བ། ཆགས་ཐུབ་ཀྱི་ཡོད་རེད། ད་ཡིན་ནའི་མཐའ་མ་མཐའ་མ་དེ་པི་རིན་ཊི་བྱས་ཡིན་ཚར་བའི་གཞུག་གུ་དེ་བྱུང་ན་གང་ལྟར་སོ་སོའི་རང་སྐད་ཨིན་ཇི་ཡིན་དེ་ཉིད་ཀྱི་ཨེ་ཌི་ཊར་མཁས་པ་ཅིག་ལ་ཡ་ཇི་ཙམ་གྱིས་བསྟན་ཐུབ་པ་ཡིན་ན་དེ་ཙམ་ཁྱད་པར་ཡོད་རེད། ཁོ་ཚོ་གང་ལྟར་ང་ཚོས་མ་མཐོང་བསྡད་ཡ་མང་པོ་ཅིག་ཁོ་ཚོ་ལམ་སང་འཇུ་ཐུབ་ཀྱི་རེད། དཔེར་ན་ང་ཚོ་བོད་པ་ཚོ་མི་ཕྱི་རྒྱལ་ཚོ་ཨིན་ཇི་སྦྱངས་ག་ས་བོད་སྐད་སྦྱངས་པའི་སྐབས་ལ་ཡ་ཡིན་ཡོད་རེད་འདུག་ཟེར་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། རེད་བ། ང་ཚོ་བོད་པ་ཚོ་ཡིན་ཡོད་རེད་འདུག་དེ་ནོར་སོང་ན་ལམ་སང་འཇུ་ཐུབ་ཀྱི་རེད་བ། རེད་བ། ང་ཁ་སང་ཁ་ལག་ཟ་གི་འདུག་ལབ་ན་ལམ་སང་ནོར་བ་དེ་ང་ཚོས་ཧ་གོ་གི་ཡོད་རེད་བ། ཁ་སང་ང་རང་ཚོ་ཡུལ་སྐད་ཡིན་ཙང་དཔེ་གཏིང་ནས་སྦྱངས་བསྡད་དུས་ག་ལ། ཆུང་ཆུང་ཞིག་ནོར་དུས་ག་ལ་དེ་རེད་དེ་ལམ་སང་འཇུ་ཐུབ་ཀྱི་ཡོད་རེད་བ། ད་འདི་ནང་བཞིན་རེད། ཨིན་ཇི་སོ་སོའི་རང་སྐད་ཡིན་དེ་ཉིད་ཀྱི་མི་ཚོ་གི་དུས་རྒྱུན་ནོར་དེ་ཡང་ག་ད་རང་སྐད་མ་ཡིན་ཉིད་ཀྱི་ཨིན་ཇི་རྒྱབ་པའི་སྐབས་ལ་ཡང་ནོར་བསྡད་ཀྱི་མང་པོ་ཅིག་ཁོ་ཚོ་ལམ་སང་འཇུ་ཐུབ་ཀྱི་རེད། འདི་འདྲའི་གི་ཐོག་ནས་ཁྱད་པར་ཡོད་རེད། མང་པོ་ཅིག་ང་ཚོ་དཀའ་ངལ་འཕྲད་ས་དེ་the ཟེར་དེ་འཕྲད་ཀྱི་འདུག་བ། the རྒྱབ་དང་མ་རྒྱབ་དེ། རེད་བ། The Kingdom, the United States, the United Kingdom, the རྒྱབ་དང་མ་རྒྱབ་དེ་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ད་ངེས་བཟུང་གི་ འདི་རེད་བ། ག་ད་དེ་འདྲ་འདྲ་བ་འདི་རེད་བ། ད་དེ་དེ་ཚོའི་བཟོ་འདྲ་དེ་ཚོ་འདྲ་དེ་ང་ཚོ་ག་ཚོད་མང་པོ་ག་ཚོད་ལོ་དང་བསྐལ་པ་འདས་པའི་ནས་ང་ཚོ་དེ་ཆ་ཚང་རྙོག་དྲ་བཟོ་ཐུབ་ཀྱི་མ་རེད། ད་དེ་སེལ་ཐུབ་ཀྱི་མ་རེད། དེ་ལས་ཁོ་རྒྱུས་ཡོད་མཁན་མི་གཅིག་ལ་རྩིས་སྤྲད་བཞག་ན་ཁོས་ག་ད་ཁྱུག་ཙམ་ཅིག་ནང་ལམ་སང་འཇུས་བཞག་གི་རེད་བ། ད་དེ་ཚོ་འདྲ་དེ་སོ་སོ་གི་ག་ད་ཅིག་མ་འདང་པ་ཡོད་ས་དེ་གས་དེ་ངོས་འཛིན་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་ཨ་ནི་ལྷག་པར་དུ་ཨིན་ཇི་ནང་ལོགས་ལ་ཕར་བསྒྱུར་ཡས་ཀྱི་དགོངས་པ་བཞེས་མཁན་ཚོ་ཡིན་ན་ཨིན་ཇི་འདོད་པ་ཚིམ་པ་རྩ་ནས་བྱེད་ཀྱི་ཡོད་མ་རེད། ཡང་ནས་ཡང་དུ་ཀློག་རེད། དངོས་གནས་དྲང་གནས་ཀློག་རེད། ད་འདི་དཔེ་ད་ལྟ་ངས་ད་ལྟ་ཁྱེར་ཤོག་ཟེར་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་གཏམ་རྒྱུད་གསེར་ཐང་ཆ་ཚང་བསྒྱུར་ཡོད་རེད། ཌོན་ལོ་པེ་ཛི་དང་ང་གཉིས་ཀྱི་གཏམ་རྒྱུད་གསེར་གྱི་ཐང་མ། དངོས་གནས་དྲང་གནས་དགེ་འདུན་ཆོས་འཕེལ་ལགས་ལ་ཡང་ང་ཚོ་གཞོན་པ་མང་པོ་ཞེ་པོ་ཅིག་གིས་དགེ་འདུན་ཆོས་འཕེལ་ལ་ཞེན་ཁོག་ཞེ་པོ་བྱེད་ཀྱི་འདུག་དགེ་འདུན་ཆོས་འཕེལ་ལ་ཞེན་ཁོག་བྱས་ན་དགེ་འདུན་ཆོས་འཕེལ་གྱི་གསུང་ག་རེ་ཡོད་རེད་ལབ་པ་ཡིན་ན། དེབ་ཐེར་དཀར་པོ་ཙམ་མ་གཏོགས་གཞན་མཛུབ་གུ་བཙུགས་ཡས་གང་ཡང་མི་འདུག་དེབ་ཐེར་དཀར་པོ་དང་འདུལ་བའི་བསྟན་བཅོས་མ་གཏོགས་ཞེ་དྲག་ལབ་ཡས་མི་འདུག་ད་དགེ་འདུན་ཆོས་འཕེལ་ལགས་ཁོ་རང་རང་གི་མི་དངོས་གནས་དྲང་གནས་ཀྱི་སྤོབས་པ་ཆེ་ས་དེ་དེ་གཞུང་འདི་རེད་བ། དེ་ཧོར་ཁང་ལ་ཡ་ང་དུས་སྐབས་ལ་ཡ་ང་ཤི་བའི་ནས་ངའི་ལེགས་སྦྱར་བང་མཛོད་དང་གཏམ་རྒྱུད་གསེར་ཐང་གཉིས་དེ་ངའི་ཕ་གཞིས་ཡིན། དེ་གཉིས་མ་བརླག་ན་གཞུང་གཞན་དག་བརླག་ན་ཞེ་དྲག་ཞེ་དྲག་གནད་འགག་མེད་ཟེར་བྱས་ཁ་ཆེམས་བཞག་རྒྱུ་གཅིག་དེ་རེད་བ། ད་འདི་གཏམ་རྒྱུད་གསེར་ཐང་འདི་ལྷག་པར་དུ་ང་རང་ཚོ་སྐད་སྒྱུར་གྱི་ལས་ཀ་བྱེད་མཁན་ཚོ་ཀློག་ཐུབ་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཟེར་ལབ་ན། གཏམ་རྒྱུད་གསེར་ཐང་འདི་དགེ་འདུན་ཆོས་འཕེལ་ལགས་ཀྱིས་བྲིས་པ་ཡིན་ཙང་། དགེ་འདུན་ཆོས་འཕེལ་མཐོང་རྒྱ་ཆེ་ཆུང་ག་འདྲ་ཡོད་མ་ཡོད་དེ་དཔེ་གསལ་པོ་ཡོད་རེད། གཅིག་སྐབས་ག་བ་ཡིན་ནའི་སྙན་ངག་གི་གཞུང་ནས་དྲངས་ཡ། བསྟན་འགྱུར་ནས་ལུང་དྲངས་ཡ། རྒྱ་གར་མཁས་པའི་གསུང་། ད་དེ་འདྲའི་དཔེ་ག་ས་ག་ནས་ག་འདྲ་ཁ་ཐུག་ཁ་ཐུག་ཁ་ཐུག་གི་ཅིག་ད་སྐབས་དང་བསྟུན་བྱས་བཤད་པ་རྒྱག་ཡ་དང་གཞུང་དྲངས་ཡ་དང་ཅི་འདྲ་དང་སྣ་ཁ་མང་པོ་ཡོད་རེད། འདིའི་སྒང་ལ་ཡང་དེ་དུས་ག་ལ་གང་འཚམ་གྱི་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་ཀྱི་རོབ་ཙམ་ཅིག་མཁྱེན་པ་ཡིན་ཙང་ཡང་ཅིག་སྒྲ་རིག་པའི་འགྲོ་སྟངས་རེད། ཡང་ན་བོད་སྐད་དང་སྐད་ཡིག་གཞན་དག་བར་ལ་ཡང་འབྲེལ་བ་ཡོད་དང་ཡོད་སྟངས་དང་མེད་སྟངས་རེད། དུས་ཚོད་དེ་མང་པོ་ཅིག་གནད་འཛོམས་པོ་ཞེ་པོ་ཅིག་གང་ལྟར་ལེའུ་16ཡོད་རེད། མཐའ་མའི་མཇུག་བསྡུ་ལེའུ་བསྡོམས་པ་ཡིན་ན་ལེའུ་17ཡོད་རེད། དཔེ་ར་བོ་མཐོང་རྒྱ་ཆེན་པོ་ཡོད་རེད། ཨ་ནི་བོད་ཡིག་དེ་གོ་བདེ་ཙམ་ཡོད་རེད། ད་ཡིན་ནའི་ཇི་ལྟར་མ་ཤེས་བོད་ཡིག་དེ་མ་ནོར་བ་མང་པོ་འདུག་ད་ང་ཚོས་འདི་ནང་བོད་ཡིག་ཆ་ཚང་བཟོས་བྱས་དེ་གང་ལྟར་བཟོ་བཅོས་བརྒྱབ་བྱས་བྲིས་ཡོད་རེད། གང་ལྟར་བསྒྱུར་ཡོད་རེད། ད་འདི་གའི་དེ་གང་ལྟར་བསྒྱུར་མཁན་ཚང་མ་ད་ཁྱེད་རང་ཚོ་འདི་དངོས་གནས་དྲང་གནས་ཀློག་ཐུབ་པ་ཡིན་ན་ཨ་ནི་མཐོང་རྒྱ་ཆེ་རུ་ཞེ་པོ་འགྲོ་གི་རེད། གང་ཡིན་ཟེར་ན་ལྷག་པར་དུ་དབྱིན་ཇི་ནང་ཕར་བསྒྱུར་མཁན་གྱི་སྐད་སྒྱུར་བ་ཚོ་གཞུང་བསྒྱུར་བ་གཅིག་པོ་གིས་ཕན་གྱི་ཡོད་མ་རེད་ད། གཞུང་བསྒྱུར་བ་མཉམ་པོ་ལ་ཡ་གཞུང་ཁོ་རའི་ནང་ལོགས་ལ་ཡ་གང་ལྟར་ཅིག་གནད་འགག་མང་པོ་ཅིག་གཤམ་དེ་འོག་མཆན་ནང་བཅུག་དགོས་ཀྱི་ཡོད་རེད་བ། རེད་བ། ཅིག་ལུས་ངག་ཡིད་གསུམ་དཔེར་ན་སྒོ་གསུམ་སྒོ་ནས་ཕྱག་འཚལ་ཟེར་ལབ་པ་ཡིན་ན། གཞུང་ཀློག་མཁན་ཚང་མ་གིས་སྒོ་གསུམ་ག་རེ་ཡིན་མིན་ལམ་སང་མགོ་ཚོས་ཀྱི་མ་རེད་བ། མགོ་ཚོས་པའི་ཁྱབ་པ་རྩ་ནས་ཡོད་མ་རེད་བ། ཨ་ནི་སྒོ་གསུམ་དེ་འོག་དེ་མཆན་བཏགས་བྱས། གང་ལྟར་ལུས་དང་ངག་དང་ཡིད་གསུམ་ཡང་ནི་སྒོ་གསུམ་ལབ་ཀྱི་ཡོད་རེད། བྱ་བ་འཇུག་པའི་སྒོ་ཡིན་ཙང་སྒོ་གསུམ་ལབ་ཀྱི་ཡོད་རེད། དེ་འདྲ་ཅིག་འགྲེལ་བཤད་རྒྱབ་དགོས་ཀྱི་རེད་བ། ད་དེ་དང་དེ་ནང་བཞིན་གྱི་གང་ལྟར་གཞུང་ནང་ལོགས་ལ་ཡང་དཔེར་ན་དེ་སྔ་བོད་མཁས་པའི་གསུང་མང་པོ་ཅིག་ནང་ལོགས་ལ་ཡང་ལེགས་སྦྱར་གྱི་མངོན་བརྗོད་མང་པོ་ཅིག་རྒྱུས་ཡོད་ཤག་བྱས་བྱས་བཀོད་བཞག་པ་མང་པོ་འདུག་བ། ད་ལེགས་སྦྱར་མངོན་བརྗོད་ད་ལྟ་པུ་ར་ཎ་ཟེར་དེ་རེད་བ། ཧིན་དི་ནང་ལ་པུ་ར་ཎ། པུ་ར་ཎ་དེ་ཚོ་བྲིས་ཏེ་ལྷ་ཡི་སྒྲུང་དེ་གྱད་དེ་རེད་བ། རྒྱ་གར་ལྷ་ཡི་སྒྲུང་དེ་གྱད་དེ། ང་རང་ཚོ་བོད་ལ་ཡ་ཁྱད་འཕགས་དཔག་བསྟོད་དང་། ལྷ་ལས་ཕུལ་བྱུང་གི་བསྟོད་པ་དང་དེ་ཚོ་མང་པོ་ཅིག་ནང་ལ་རོབ་ཙམ་ཡོད་པ་ཡིན་ཙང་མང་པོ་ཅིག་རྒྱུས་ཡོད་རེད། དཔེར་ན་དེ། གང་ལྟར་རྒྱལ་པོ་དགའ་ལྡན་ཤིང་རྟ་གིས་ཨ་ནི་ག་རེ་དེ། དབང་ཕྱུག་ལ་ཡ། ག་རེ། ཚངས་པ་ལ་ཡ། ཁོ་རང་གི་ད་ནི་དགའ་ལྡན་ཤིང་རྟའི་གི་ཕ་མ་ཚོ་ཡབ་མེས་ཚོ་གང་ལྟར་དེ་རྟ་མཆོད་སྦྱིན་བྱེད་ས་ཅིག་ལ་གནོད་པ་སྐྱེལ་བའི་རྐྱེན་གྱིས་བྲམ་ཟེ་ཅིག་གིས་དམོད་མོ་བརྒྱབ། དམོད་མོ་བརྒྱབ་བྱས་ཨ་ནི་མི་རྒྱུད་དང་བཅས་པ་ཚང་མ་མེད་པ་བཟོ་གི་ཡིན་ལབ་བྱས། ད་དེའི་སྡིག་པ་དག་ཡ་དོན་དག་ལ་ཡ་ཚངས་པ་ལ་སྐྱབས་འཇུག་ཞུས། ཡིན་ན་མ་ཆུ་མོ་གངྒཱ་བཏང་། ཆུ་མོ་གངྒཱ་དབང་ཕྱུག་གི་སྐྲའི་རལ་པ་ནང་ལ་བཅུག་བྱས་ཨ་ནི་རྗེས་མ་དགའ་ལྡན་ཤིང་རྟ་གིས་གསོལ་བ་བཏབ་ནས་སྐྲ་རལ་པ་ཅིག་མར་ཁ་ཕྱེ་བྱས་ཨ་ནི་ཆུ་མོ་གངྒཱ་མར་སླེབས་ཡིན་ཟེར་ཡོད་རེད་བ། དེ་ཚོའི་སྒྲུང་འདི་གྱད་དེ་ང་རང་ཚོ་བོད་མཁས་པ་ཚོ་རྒྱུས་ཡོད་ཤག་བྱས་བྱས་ཨ་ནི་དཔེ་བཀོད་ཀྱི་ཡོད་རེད་བ། དགའ་ལྡན་ཤིང་རྟ་གིས་ཨ་ནི་གང་ལྟར་ཅིག་ཅིག་ཅིག་ལ་ཡ་གསོལ་བ་བཏབ་པའི་རྐྱེན་གྱིས་ཨ་ནི་ཆུ་མོ་གངྒཱའི་ཅིག་ཅིག་སྡིག་པ་དག་སོང་ཟེར་ཚུལ་རེད་དེ། ད་ཀློག་མཁན་ཚོ་རྒྱུས་ཡོད་མ་རེད། འདི་ཚོ་རིག་གཞུང་འགྲོ་སྟངས་འདི་གྱད་རྒྱུས་མེད་དུས་ག་ལ་ང་ཚོ་བསྒྱུར་མཁན་དེ་གི་ཕུཊ་ནོཊ་ནང་ལ་རྩིས་སྤྲད་དགོས་ཀྱི་རེད་བ། ད་འདི་ཚོ་ཡིན་འདི་ཡིན་ཙང་ཅིག་ཨིན་ཇི་ནང་ལོགས་ཚུར་བསྒྱུར་མཁན་ཚོ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་རེད་ད། དཔེ་ར་བོ་མཐོང་རྒྱ་ཆེན་པོ་དགོས་ཀྱི་རེད། གང་ལྟར་ཇི་ཙམ་གྱིས་མཐོང་རྒྱ་ཆེ་བས་ན་དེའི་ཚོད་ཀྱིས་དེབ་ཀློག་མཁན་དེ་ཀློག་ཡོང་དུས་ག་ལ་ཡ་ཐོག་མ་རྒྱག་ཡ་ཅིག་དང་ཚོར་བ་ཅིག་སྤྲད་ཐུབ་རེད་བ། དེ་བོད་ཡིག་ཁོ་རང་ནང་ལོགས་ལ་ཡ་ཀློག་དུས་ག་ལ་དེ་འདྲའི་འདྲ་མི་འདྲ་མང་པོ་དགོས་ཀྱི་ཡོད་མ་རེད། ག་རེ་ཟེར། ཀློག་མཁན་བོད་པ་རེད། བོད་པའི་སྤྱི་ཚོགས་ནང་ལོགས་འཚར་ལོངས་བྱས་ཤེས་ཡོན་ལྡན་པའི་མི་ཅིག་ཡིན་ན། འདི་གའི་སྒྲུང་འདི་གའི་ད་མང་ཆེ་རོབ་ཙམ་ཞིག་མགོ་ཚོས་མཁན་རྐྱང་རྐྱང་ཆགས་ཀྱི་ཡོད་རེད་བ། ད་དེའི་ཚེ་དེའི་དུས་ཀྱི་མཁས་པ་ཚོ།